the way. ནཱ་སྤུན་ཀྱག་ལ་ཡོད་ཝེ། ཀྱེ་ནཱ་ན། ཁྱོད་གོང་ཏོ་གསུམ་དེ་རོ་མ་ཕ་དྲག་ནི་རོ་ཁྱོད་ཁ་ན་བཟང་ཞིག་ཡིན་ད་ཆོག་རུ་མིན་ད་ཁྱོད་ཀྱེ་ཚེ་དཔག་སྐྱེ་མེད་གཙོ་བོ་བཞག་ལ་ཡིན་ད་ཝེ། ཚེ་དཔག་སྐྱེ་མེད་གཙོ་བོ་བཞག་འདུག་ཝེ། ཁ་བུ་ང་ཚོ་ཀོ་ར་ཐེབ་ལེ་བཟོ་འདུག་ཀྱེ་ཚེ་དཔག་ཁྱོད་སྐྱེ་མེད་ར་རྡུང་བཞག་ས་ནི་ཀྱེ་ང་ལ་སྤོང་ད་ཡོད་ད། ཆོག་རུ་མོ་ཁྱོད་ཀྱེ་བན་ཆི་མ་གཏོགས་ད་ལྟ་རང་རོ་ཁྱོད་རོ་མི་དེ་ཨོ་ཧེ་མིས་དགོན་པ་ལ་རོ་སྐྱབས་མཆོད་ཅིག་ཕུལ་ག་རྒྱུག་འཇོག་མི་འདུག་འཇོག་མི་འདུག་ཕ་རྒྱུ་དང་བུ་འོ་མ་ཡོད་རྒྱུ། ཨ་ཙུམ་བང་བ་པའི་རོ། ཨོ་བས་ཏེ་ར་ཁྱོད་སྐྱེ་མེད། ཨ་ས། जुर्माना होगा भाई। ཨ་ས་ཀུ་བི་སང་ལ་པུ་གེས་བོའི་སོའི་ཀོ་དོ། ཚེ་དཔག་སྒོར་མོ་60000་ར་མི་དེ་དགོང་དག་ཤག་ཚེ་སྐྱེ་མེད་ཁང་པ་ལ་ཆག་ཅག་མི་འདུག་ཝེ་ཁ་ལེ་ཝེ། ཝེ། चुप साला भोसड़ी का। कानून का रखवाला कौन है भाई? སྐད་ཆ་ཡག་པོ་བཤད། སྐད་ཆ་ཡག་པོ་བཤད། པིན་འདུག་ཅི་ད་ཡིན་རོ། ཨ་ཞང་ཡིན་རོ། ཅི་ད་ཨ་ཞང་ཡིན་རོ་ལ། Instagram की रो, online की रो, जज साहब कौन है भाई? बड़ा जज साहब, बिग बड़ा आदमी कौन है? बिग बॉस कौन है? Big boss तो ཝེ་ཝེ་ཝེ་ཨ་ས། अरे ब्रदर कौन है जो डिसाइड करेगा इंस्टाग्राम में?